རྒྱ་ནག་གི་སྐབས་14པའི་ཆབ་སྲིད་གྲོས་མོལ་ཚོགས་ཆེན་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞེས་པའི་ཚོགས་ཆེན་གཉིས་དེ་སྤྱི་ཟླ་3པའི་ཚེས་4དང་5ཉིན་སྔ་རྗེས་སུ་ཚོགས་འགོ་ཚུགས་པ་དང་། ཕྱི་འཛིན་ནང་གཏོང་གི་ཆབ་སྲིད་ཀྱི་འཁྲབ་སྟོན་ཙམ་ཡིན་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞེས་པའི་ཐོག་ཏུ། རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གཙོས་པའི་དམར་ཤོག་གི་དཔོན་རིགས་ཁག་དང་། དེ་བཞིན་དམར་ཤོག་ཚོགས་པས་སྔ་ས་ནས་ཆེད་དུ་བདམས་ཟིན་པའི་རྒྱལ་ཡོངས་ཀྱི་འཐུས་མི་ཡིན་ཟེར་མཁན་མི་3000ལྷག་ཙམ་གྱིས་མཉམ་ཞུགས་བྱས་འདུག། ཚོགས་འདུའི་ཐོག་ཏུ་སྐབས་13པའི་རྒྱལ་ཡོངས་མི་དམངས་འཐུས་མི་ལྷན་ཚོགས་ཀྱི་འགན་འཛིན་ལི་ཀྲན་ཧྲུའུ་གིས་ལས་བསྡོམས་ཀྱི་གཏམ་བཤད་སྤེལ་བ་རེད། ཁ་སང་རེས་གཟའ་མིག་དམར་ཉིན་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོ་ཡི་གསར་འགོད་གསལ་བསྒྲགས་སྤེལ་དུས། རྒྱ་ནག་ཕྱི་སྲིད་དཔོན་པོ་ཆིན་ཀང་གིས་ཆུ་ཚོད་2ཙམ་གྱི་དུས་ཡུན་རིང་གཏམ་བཤད་ནུས་ལྔ་བཅས་སྤེལ་ཡོད་པའི་ནང་དུ། ཐོག་མར་ཁོས་ཨ་རི་ཡིས་རྒྱ་ནག་གི་ཡར་རྒྱས་ལ་འགོག་གནོན་དང་བཀག་སྡོམ་བྱེད་པའི་ལངས་ཕྱོགས་ནོར་འཁྲུལ་ཅིག་དེ་ལ་འགྱུར་བ་མ་བཏང་བ་ཡིན་ན། ཨ་རྒྱ་གཉིས་ཀྱི་བར་འཁྲུག་རྩོད་དང་ཁ་གཏད་འབྱུང་བ་གཏན་འཁེལ་རེད་ཅེས་བརྗོད་འདུག། 美方声称要经营中国。 ཨ་རིས་ཁ་གཏད་བཅག་གི་མེད། འགྲན་རྩོད་བྱེད་ཀྱི་ཡིན་ཞེས་པ་དེ་ནི་དོན་དམ་ལ་རྒྱ་ནག་ལ་ཕྱོགས་ཡོངས་ནས་འགོག་གནོན་དང་ཁ་གཏད་བཅག་རྒྱུ་དེ་རེད། དེ་ནི་ཁྱོད་ཤི་ང་གསོན་གྱི་འཐབ་རྩོད་བྱེད་པ་ཞིག་རེད། ཨ་རི་ཡིས་རྒྱ་ནག་དེ་འཐབ་ཇུས་ཐོག་གི་འབྲེལ་ཡ་ལ་བརྩིས་པའི་ངོས་འཛིན་དེ་ལ་ནོར་འཁྲུལ་ཆེན་པོ་ཞིག་ཡོད་འདུག། གལ་སྲིད་ཨ་རི་ཡིས་རྟ་ཁ་མ་འཐེན་པར་མུ་མཐུད་ནས་ལམ་ཁ་ནོར་འཁྲུལ་ཅན་དེ་ལ་མགྱོགས་པོ་ཕྱིན་པ་ཡིན་ན། ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཁ་བྲལ་དུ་ཆགས་རྒྱུ་དེ་འགོག་ཐབས་མེད་པ་ཞིག་དང་། ཕན་ཚུན་འགལ་ཟླ་དང་ཁ་གཏད་ཆགས་རྒྱུ་ཉག་གཅིག་རེད་ཅེས་དང་། ཡང་གོད་ཆག་རང་བཞིན་གྱི་མཇུག་འབྲས་དེ་ལ་སུས་འགན་འཁུར་དགོས་ཡོད་མེད་ཐད་ཁོས། ད་ལྟ་ཨ་རྒྱ་གཉིས་བར་གྱི་འགྲན་རྩོད་དེ་ནི་སྨྱོན་པས་རྒྱན་པོ་བརྒྱབ་པ་ནང་བཞིན་ཆགས་ཡོད། རྒྱལ་ཁབ་གཉིས་པོ་ཡི་མི་དམངས་ཀྱི་བདེ་རྩ་དང་། ཐ་ན་མིའི་རིགས་ཀྱི་མ་འོངས་པ་ཡང་ཤོད་རྒྱན་དུ་འཇོག་དགོས་པ་ལྟ་བུ་རེད། འདི་ཤི་གསོན་ཆགས་འཇིག་གི་རྩེད་མོ་ཞིག་རེད་ཅེས་བརྗོད་འདུག། ཡང་གསར་འགོད་གསལ་བསྒྲགས་ཐོག་ལ་རྒྱ་ནག་ཕྱི་སྲིད་དཔོན་པོ་ཆིན་ཀང་གིས་རྒྱ་ནག་གིས་ཡུ་ཁུ་རེན་དམག་འཁྲུག་ཐོག་འཛིན་པའི་ལངས་ཕྱོགས་ལ་འགྱུར་བ་མེད་པ་དང་། ཨུ་རུ་སུ་དང་འབྲེལ་ལམ་དམ་དུ་གཏང་རྒྱུར་སྲུང་སྐྱོབ་བྱ་རྒྱུ། ནུབ་ཕྱོགས་རྒྱལ་ཁབ་ཚོས་པེ་ཅིང་གིས་ཨུ་རུ་སུ་ལ་དྲག་ཆས་མཁོ་སྤྲོད་བྱེད་སྲིད་པའི་ཉེས་འཛུགས་དེ་ལ་ཆིན་ཀང་ངོས་ནས་ངོས་ལེན་བྱས་མེད་པ་མ་ཟད། གཞན་གྱིས་མ་ཉེས་ཁ་གཡོག་དང་བཀག་སྡོམ་དང་འཇིགས་སྐུལ་བྱེད་པའི་བྱེད་སྟངས་དེ་ཚོ་ལ་རྒྱ་ནག་གིས་དང་ལེན་བྱ་གི་མ་རེད་ཅེས་བརྗོད་འདུག། 中国既不是危机的制造者， དམག་འཁྲུག་ལངས་བཅུག་མཁན་དེ་རྒྱ་ནག་མ་རེད་ལ། ད་ལྟ་དམག་འཁྲུག་རྒྱག་མཁན་གྱི་དོ་བདག་དེ་ཡང་རྒྱ་ནག་མ་རེད། རྒྱ་ནག་གིས་ཨུ་རུ་སུ་དང་ཡུ་ཁུ་རེན་ཕྱོགས་གཉིས་སུ་ལ་ཡང་དྲག་ཆས་མཁོ་སྤྲོད་བྱས་མེད། དེ་བས་ག་རེ་བྱས་ནས་རྒྱ་ནག་ལ་མ་ཉེས་ཁ་གཡོག་དང་ཉེས་ཆད་བཀག་སྡོམ་བྱེད་དགོས་རེད། དེ་ལ་ང་ཚོས་ངོས་ལེན་རྩ་བ་ནས་བྱེད་ཀྱི་མ་རེད་ཅེས་དང་། ཡང་པེ་ཅིང་དང་ཨུ་རུ་སུ་གཉིས་ཀྱི་འབྲེལ་ལམ་དེས་འཛམ་གླིང་ཐོག་གི་རྒྱལ་ཁབ་སུ་གང་རུང་ལ་གནོད་བྱེད་ཀྱི་མ་རེད། འཛམ་བུ་གླིང་དེ་ཟིང་ཆ་ཆེ་རུ་འགྲོ་དུས་ཨུ་རུ་སུ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཡང་དེ་མཚུངས་ཀྱི་བརྟན་པོའི་ངང་མདུན་དུ་སྤོ་ཐུབ་པ་དེ་གལ་ཆེན་པོ་རེད། ཨུ་རུ་སུ་དང་མཐུན་གྲོགས་ཀྱི་འབྲེལ་བ་ཆགས་པ་དེས་འཛམ་གླིང་སྣ་མང་ཅན་དང་རྒྱལ་སྤྱིའི་འབྲེལ་ལམ་དམངས་གཙོ་ཅན་དུ་འགྲོ་རྒྱུར་སྐུལ་མ་གཏོང་གི་ཡོད་ལ། གོ་ལའི་འཐབ་ཇུས་དོ་མཉམ་ཡོང་ཡ་དང་བརྟན་ལྷིང་ཡོང་ཡ་ལ་ཁག་ཐེག་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག། ཆིན་ཀང་གིས་རྒྱ་ནག་གིས་མུ་མཐུད་དུ་ཨུ་རུ་སུ་དང་ཡུ་རོབ་མནའ་འབྲེལ། དེ་བཞིན་ཁྱིམ་མཚེས་རྒྱལ་ཁབ་ཉི་ཧོང་སོགས་དང་ཕྱི་འབྲེལ་གྱི་འབྲེལ་ལམ་དམ་དུ་གཏོང་འཆར་ཡོད་ཀྱང་། ཨ་རི་ཡིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་དུ་སྟོབས་ཤུགས་རྒྱ་སྐྱེད་བཏང་བ་དེ་ནི་དོན་དམ་ལ་རྒྱ་ནག་ལ་འགོག་རྒོལ་དང་ཁ་གཏད་བཅག་ཆེད་མིན་པ་ཞིག་རེད་ཅེས་བརྗོད་འདུག། 我们的亚太地区应该成为合作共赢的舞台。 ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་ཁུལ་དེ་ནི་རྒྱལ་ཁབ་ཕན་ཚུན་བར་མཉམ་ལས་བྱེད་ས་གི་སྡིངས་ཆ་ཞིག་ལས། ཕན་ཚུན་འཁྲུག་རྩོད་བྱེད་ས་གི་འཐབ་ར་ཞིག་མ་རེད། ང་ཚོས་ཨེ་ཤེ་ཡ་ནང་དུ་གྲང་དམག་གི་བསམ་བློ་མ་བྱེད་ཡ་དང་། ཡུ་ཁུ་རེན་གྱི་ཉམས་ཉེན་དེ་བཞིན་ཁུལ་དེ་ལ་མི་ཡོང་རྒྱུ་གི་རེ་བ་ཡོད་ཅེས་བརྗོད་འདུག། ཆིན་ཀང་གིས་གལ་སྲིད་ཉི་ཧོང་གིས་རྒྱ་ནག་ལ་ཁ་གཏད་བཅག་ཆེད་གྲང་དམག་གསར་པ་ཞིག་ལངས་འདོད་ཡོད་པ་ཡིན་ན། ཕྱོགས་གཉིས་བར་ལ་འགྲན་སློང་གསར་པ་ཞིག་ལངས་རྒྱུ་རེད། ཨ་རི་ཡིས་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་ཁུལ་དུ་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པ་དེ་ནི་མཐར་ཐུག་ན་རྒྱ་ནག་ལ་ཁ་གཏད་བཅག་ཆེད་ཡིན་པས། དེས་ཨེ་ཤེ་ཡ་ཤར་ཕྱོགས་མནའ་འབྲེལ་དང་ས་ཁུལ་དེ་ལ་ཕན་ཚུན་མཉམ་ལས་བྱེད་ས་གི་སྒྲོམ་གཞི་གུ་ཡངས་ཅན་དེ་ལ་དོ་ཕོག་བཏང་ནས། ཕུགས་རྒྱང་རིང་པོར་ཁུལ་དེའི་རྒྱལ་ཁབ་ཁག་གི་སྤྱི་ཡོངས་ཀྱི་ཁེ་ཕན་ལ་གནོད་བྱེད་ཀྱི་རེད། དེ་བས་ཨ་རི་ཡི་བྱེད་སྟངས་དེ་ཕམ་ཁ་ལེན་རྒྱུ་ཉག་གཅིག་རེད་ཅེས་བརྗོད་འདུག། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་ལ་ཆིན་ཀང་གིས་རྒྱ་ནག་གཞུང་གིས་ཐའེ་ཝན་ཐོག་འཛིན་པའི་ལངས་ཕྱོགས་བསྐྱར་དུ་ནན་བརྗོད་བྱས་ཏེ། རྒྱ་ནག་གཞུང་མང་གཉིས་ཀྱིས་སོ་སོ་ཡི་རྒྱལ་ཁབ་བདག་དབང་དང་མངའ་ཁོངས་ལ་སྲུང་སྐྱོབ་བྱེད་པའི་ཆོད་སེམས་དང་ནུས་སྟོབས་ལ་གཞན་གྱིས་མཐོང་ཆུང་བྱེད་མི་རུང་བའི་ཉེན་བརྡ་བཏང་འདུག། འདས་པའི་ལོ་ཤས་རིང་ལ་ཨ་རྒྱ་གཉིས་ཀྱི་བར་ཚོང་དོན་དང་ཐའེ་ཝན་གནད་དོན། དེ་བཞིན་ཡུ་ཁུ་རེན་གྱི་དམག་འཁྲུག་སོགས་གནད་དོན་གང་མང་ཞིག་དང་འབྲེལ་ནས་འབྲེལ་ལམ་ཛ་དྲག་ཆགས་ཡོད་པ་དང་། ན་ནིང་ལོར་འབྱོར་ལྡན་རྒྱལ་ཁབ་20ཡི་ལྷན་ཚོགས་ཐོག་ཏུ་བའི་ཏེན་དང་ཞི་ཅིན་ཕིང་གཉིས་ཐུག་འཕྲད་གྲོས་མོལ་སྐབས་སུ། ཨ་རྒྱ་ཕྱོགས་གཉིས་བར་ཕན་ཚུན་འགྲན་རྩོད་ཀྱི་འབྲེལ་བ་ལས་ཁ་གཏད་བཅག་འདོད་མེད་པའི་རྣམ་འགྱུར་གསལ་སྟོན་བྱས་ཡོད་ཀྱང་། ཟླ་བ་གོང་མའི་ནང་དུ་རྒྱ་ནག་གི་སོ་ཉུལ་ལྒང་བུ་ཨ་རིའི་མངའ་ཁོངས་སུ་བཙན་འཛུལ་བྱས་པ་དེས་ཕྱོགས་གཉིས་ཀྱི་འབྲེལ་ལམ་སྔར་ལས་ཛ་དྲག་ཆགས་ཡོད་པའི་ཐོག་ལ། ཉེ་ཆར་ཨ་རི་ཡིས་ཐའེ་ཝན་ལ་གོ་ལག་འཚོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་མ་ཟད། རིང་མིན་སྤྱི་ཟླ་4པའི་ནང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མ་ཁ་ཐི་དང་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གཉིས་ཐུག་འཕྲད་བྱེད་འཆར་ཡོད་པའི་གནས་ཚུལ་ཐོན་ཡོད་པས། སྐབས་དེར་རྒྱ་ནག་གཞུང་གིས་དེ་ལ་རྒོལ་ལན་སློང་རྒྱུ་གི་ཚོད་དཔག་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།